སློབ་ཚན་10པ། བྱ་དངོས་ཀྱི་ལན་ཡང་དག་པ་གཅིག་ཁོ་ན་མིན། རྩོམ་པ་པོ། ལོ་ཀྱ་ཧྥིན། དབྱིན་ཀ། འདྲི་ཚིག་གཤམ་གྱི་རིགས་དབྱིབས་མི་འདྲ་བ་བཞིའི་ནང་ནས་གཞན་གསུམ་དང་ངོ་བོ་མི་འདྲ་བ་གཅིག་དེ་འཚོལ་དགོས། ཀ་བ། ཁ་བ། འག་བ། ང་བ། གོང་གི་འདྲི་ཚིག་དེར་ཁྱོད་ཀྱིས་ལན་ཇི་ལྟར་འདེབས་སམ། གལ་ཏེ་ཁྱོད་ཀྱིས་དྲིས་ལན་ཁ་བ་བདམས་ན་ཁྱོད་ཀྱིས་ལན་བཏབ་པ་འགྲིག་པ་རེད། གང་ཡིན་ཞེ་ན། ཁ་བ་ནི་དྲང་ཐིག་གིས་གྲུབ་པའི་རི་མོ་གཅིག་པུ་དེ་ཡིན་པས་སོ། ཡིན་ན་ཡང་མི་ཁ་ཤས་ཀྱིས་འག་བ་བདམས་སྲིད། གང་ཡིན་ཞེ་ན། ཆ་འགྲིག་མིན་པའི་རི་མོ་ནི་འག་བ་ཁོ་ན་ཡིན་པས། རི་མོ་གཞན་དང་མི་འདྲ་བའི་ངོས་འཛིན་བྱེད་པ་རེད། དངོས་གནས་དེ་འདྲ་ཡིན་ཏེ། དེ་ཡང་ཡང་དག་པའི་ལན་ཞིག་རེད། ཀ་བ་བདམས་ཀྱང་ཆོག་གང་ཡིན་ཞེ་ན། ཀ་བ་ནི་ཟུར་མེད་པའི་རི་མོ་གཅིག་པུ་དེ་ཡིན་པས་སོ། དེའི་ཕྱིར། ཀ་བ་ཡང་ཡང་དག་པའི་ལན་ཞིག་རེད། འོ་ན་ང་བ་བདམས་ན་འགྲིག་གམ། དེ་ནི་དྲང་ཐིག་དང་འཁྱོག་ཐིག་གིས་གྲུབ་པའི་རི་མོ་གཅིག་པུ་དེ་ཡིན། དེའི་ཕྱིར། ང་བ་ཡང་ཡང་དག་པའི་ལན་ཞིག་རེད། ཕྱོགས་གཞན་ཞིག་ནས་བཤད་ན། རི་མོར་ལྟ་བའི་ཕྱོགས་མི་འདྲ་བའི་རྐྱེན་གྱིས་ལན་བཞི་པོ་དེ་ཚང་མ་ཡང་དག་པ་རེད། ཡང་དག་པའི་ལན་གཅིག་རང་ཡིན་སྙམ་པའི་བསམ་གཞིག་བྱེད་སྟངས་འདི་འདྲ་ནི་ང་ཚོའི་སེམས་སུ་བརྟན་པོར་འཇགས་ཡོད། གལ་ཏེ་རྩིས་རིག་གི་འདྲི་ཚིག་ག་གེ་མོ་ཞིག་ཡིན་ན། ཡང་དག་པའི་ལན་ནི་གཅིག་རང་ཡིན་ཞེས་བཤད་ན་འགྲིག་ཡིན་ན་ཡང་འཚོ་བའི་ཁྲོད་ཀྱི་བྱ་དངོས་མང་ཆེ་བ་ནི་རྩིས་རིག་གི་འདྲི་ཚིག་ག་གེ་མོ་དང་གཏན་ནས་མི་འདྲ་སྟེ། འཚོ་བའི་ཁྲོད་དུ་གནད་དོན་ཐག་གཅོད་བྱེད་ཐབས་གཅིག་རང་དུ་མ་ངེས་པར་སྣ་ཚོགས་ཡོད། གནས་ཚུལ་ལ་འགྱུར་ལྡོག་འབྱུང་བའི་རྐྱེན་གྱིས་དེ་སྔ་སྤྱོད་གོ་ཆོད་པའི་ཐབས་དེས་ད་ལྟ་གོ་ཆོད་ཀྱིན་མེད། གལ་ཏེ་ཁྱོད་ཀྱིས་ཡང་དག་པའི་ལན་ནི་གཅིག་རང་ཡིན་པའི་ངོས་འཛིན་བྱས་ཚེ། ལན་གང་རུང་ཞིག་རྙེད་པའི་རྗེས་སུ་མུ་མཐུད་དུ་བསམ་གཞིག་བྱེད་མཚམས་འཇོག་སྲིད། དེའི་ཕྱིར། ལན་གཅིག་རང་ཡང་དག་པར་བཟུང་ནས་མ་བསྡད་པར། མུ་མཐུད་དུ་ལན་གཞན་འཚོལ་ཞིབ་བྱ་རྒྱུ་དེ་ནི་ཧ་ཅང་གལ་ཆེ་པོ་ཞིག་རེད། ཡིན་ན་ཡང་། ལན་གཉིས་པ་འཚོལ་བའམ། གནད་དོན་ཐག་གཅོད་བྱེད་པའི་བརྒྱུད་རིམ་དང་། ཐབས་གཞན་འཚོལ་བར། གསར་གཏོད་རང་བཞིན་གྱི་བསམ་གཞིག་ལ་བརྟེན་དགོས། འོ་ན་གསར་གཏོད་རང་བཞིན་གྱི་བསམ་གཞིག་ལ་དགོས་ངེས་ཀྱི་རྒྱུ་རྐྱེན་གང་དག་ལྡན་དགོས་ཤེ་ན། མི་ཁ་ཤས་ཀྱིས་ལན་འདི་ལྟར་བཏབ་ཡོད་དེ། གསར་གཏོད་ཀྱིས་ཕྱུག་པའི་མིས། བརྩོན་པ་ཆེ་བའི་རྒྱུན་བཞིན་བརྟེན་ནས་ཤེས་བྱ་སྦྱངས་ཏེ། རང་ཉིད་ཡོན་ཏན་གྱི་མཛོད་དུ་འགྱུར་བར་བྱེད་ཀྱིན་ཡོད། གནའ་རབས་ཀྱི་ལོ་རྒྱུས་ནས་དེང་རབས་ཀྱི་ལག་རྩལ་དང་རྩིས་ཀྱི་རིག་པ་ནས་མེ་ཏོག་འདེབས་གསོ་སོགས་ཚང་མར་ཤེས་བྱ་སྣ་ཚོགས་བྱང་ཆུབ་པར་མ་གྱུར་ན། དོན་གང་ཡང་སྒྲུབ་མི་ཐུབ། གང་ཡིན་ཞེ་ན། ཤེས་བྱ་དེ་དག་དུས་གང་རུང་དུ་མཉམ་སྦྱོར་བྱས་ནས་གསར་གཏོད་ཀྱི་བློ་གསར་བ་འགྲུབ་སྲིད། གནས་ཚུལ་དེ་ནི་དུས་ཚོད་སྐར་མ་6་གི་རྗེས་སུ་ཐོན་སྲིད་ལ། ཟླ་བ་6་གི་རྗེས་སུའམ། ཡང་ན་ལོ་6་གི་རྗེས་སུའང་ཐོན་སྲིད། ཡིན་ན་ཡང་མི་གང་དེར་དོན་དེ་མངོན་འགྱུར་ཡོང་ངེས་ཡིན་པའི་ཡིད་ཆེས་བརྟན་པོ་ཡོད་དགོས་ཞེས་ཟེར། ང་རང་དོན་དེར་ཡོངས་སུ་མོས་མཐུན་ཡོད། ཤེས་བྱ་ནི་གསར་གཏོད་ཀྱི་བློ་གསར་བ་གྲུབ་པའི་ཉེར་ལེན་གྱི་རྒྱུ་ཡིན། ཡིན་ན་ཡང་ཤེས་བྱ་ཁོ་ནར་བརྟེན་ན་གསར་གཏོད་བྱེད་ཐུབ་པའི་ངེས་པ་མེད། གསར་གཏོད་ཀྱི་ནུས་པ་འདོན་སྤེལ་བྱེད་པའི་འགག་རྩ་ངོ་མ་ནི་ཤེས་བྱ་ཇི་ལྟར་བེད་སྤྱོད་རྒྱུ་དེ་ཡིན། གསར་གཏོད་རང་བཞིན་གྱི་བསམ་གཞིག་ལ་ངེས་པར་དུ་བྱ་དངོས་གསར་བ་འཚོལ་ཞིབ་བྱེད་པ་དང་། དེའི་ཆེད་དུ་ཤེས་བྱ་སྤྱོད་ཤེས་བྱེད་པའི་རྣམ་འགྱུར་དང་ཡིད་ཤེས་ལྡན་དགོས། དེ་ལྟའི་རྨང་གཞིའི་ཐོག་ཏུ་བརྩོན་པ་ལྷོད་མེད་ཀྱིས་ལས་སྣ་ཚོགས་སྒྲུབ་པར་ཚོད་ལྟ་བྱེད་དགོས། དེའི་ཐད་ཀྱི་དཔེ་མཚོན་ལེགས་ཤོས་ནི། ཅང་ཀི་ཏང་པེར་ཁེ་ཟེར་བ་དེ་རེད། ཁོང་གིས་མ་གཞིར་འབྲེལ་བ་གང་ཡང་མེད་པའི་འཕྲུལ་ཆས་གཉིས་ཏེ། རྒུན་འབྲུམ་འཚག་ཆས་དང་། དངུལ་ཀྲམ་ལུག་སྤར་འཕྲུལ་ཆས་གཉིས་མཉམ་སྒྲིག་བྱས་ཏེ། ཐོན་དངོས་གསར་བ་ཞིག་བཟོས་པ་རེད། རྒུན་འབྲུམ་འཚག་ཆས་ཀྱིས་རྒུན་འབྲུམ་གྱི་གཤེར་ཁུ་བཙག་གི་ཡོད་སྟབས། དེའི་རྒྱ་ཆེ་བའི་ངོས་སུ་ཤུགས་སྙོམས་པོས་གནོན་གྱིན་ཡོད། དངུལ་ཀྲམ་ལུག་སྤར་འཕྲུལ་ཆས་ཀྱིས་གཞི་རྒྱ་ཆུང་བའི་གསེར་ཀྲམ་ལྟ་བུའི་ངོས་སུ་རི་མོ་དཔར་ཐུབ་ཀྱི་ཡོད། ཉིན་ཞིག་ལ་ཀི་ཏང་པེར་ཁེས་ཀུ་རེའི་ཚུལ་གྱིས། དངུལ་ཀྲམ་ལུག་སྤར་འཕྲུལ་ཆས་ཁ་ཤས་ཐོག་ཏུ། རྒུན་འབྲུམ་འཚག་ཆས་ཀྱི་གནོན་ཤུགས་སྤྲད་ན། ཤོག་བུའི་ངོས་སུ་རི་མོ་དཔར་ཐུབ་ཀྱི་མ་རེད་དམ། ཞེས་ཆིག་ལབ་བྱས། དེ་གཉིས་མཉམ་སྒྲིག་བྱས་ནས་པར་འདེབས་འཕྲུལ་འཁོར་དང་པར་སྒྲིག་ལག་རྩལ་གསར་གཏོད་བྱས་པ་རེད། དཔེ་མཚོན་གཞན་ཞིག་ནི་ལོ་ལན་བུ་ཤེ་ནེར་ཟེར་བ་དེ་ཡིན། 1901 ལོའི་ཉིན་ཞིག་ལ་ཁོང་གིས་བརྙན་འཕྲིན་ལ་ལྟ་ཞོར་དུ་སེམས་སུ། བརྙན་འཕྲིན་འདི་ལྟད་མོ་ལྟ་བྱེད་ཁོ་ན་ཙམ་བྱས་ན་སྙིང་བོ་མི་འདུག་པས། དེའི་བསྡུ་ལེན་ཡོ་བྱད་ལ་ཚོད་ལྟ་བྱས་ཏེ། དེ་ལས་འགྱུར་བ་གང་བྱུང་མིན་ལ་ལྟ་དགོས་སྙམ། ཡུན་རིང་མ་སོང་བར་ཁོང་གིས་ཕང་ཕང་སྤོ་ལོའི་གློག་རྡུལ་རོལ་རྩེད་གསར་གཏོད་བྱས། དེ་ནས་བཟུང་སྟེ་རོལ་རྩེད་འཕྲུལ་ཆས་གསར་བརྗེ་བྱེད་པའི་འགོ་ཚུགས་པ་རེད། ཡིན་ན་ཡང་གསར་གཏོད་རང་བཞིན་གྱི་བསམ་གཞིག་དེ་མི་ཚང་མར་ཡོད་དམ། གསར་གཏོད་ཀྱི་ནུས་པས་ཕྱུག་པ་དང་དབུལ་བའི་བར་ལ་ཁྱད་པར་ཡོད་དམ་ཞེ་ན། སེམས་ཁམས་རིག་པ་བའི་ཞིབ་འཇུག་ཚོ་ཆུང་ཞིག་གིས་གསར་གཏོད་རང་བཞིན་གྱི་ལས་ཀ་ཁོ་ན་བྱེད་མཁན་གྱི་མི་དང་། ལས་ཀ་དེ་རིགས་མི་བྱེད་མཁན་གཉིས་ལ་བརྟག་དཔྱད་ཞིབ་འཇུག་བྱས་རྗེས། གསར་གཏོད་ཀྱི་ནུས་པས་ཕྱུག་པའི་མིས་རང་ཉིད་ལ་གསར་གཏོད་ཀྱི་ནུས་པ་ཡོད་པར་ངོས་འཛིན་བྱེད་པ་དང་། གསར་གཏོད་ཀྱི་ནུས་པས་དབུལ་བའི་མིས་རང་ཉིད་ལ་གསར་གཏོད་ཀྱི་ནུས་པ་མེད་པར་ངོས་འཛིན་བྱེད་པའི་སྡོམ་ཚིག་ཐོབ་ཡོད། རང་ཉིད་ལ་གསར་གཏོད་ནུས་པ་མེད་པར་ངོས་འཛིན་བྱེད་མཁན་ཁྲོད་ཀྱི་མི་འགའ་རེས་གསར་གཏོད་ཀྱི་ནུས་པ་དེ་ནི་པེ་ཏོ་ཧྥིན་དང་ཨེ་སི་ཐན། དེ་བཞིན་ཤིག་སི་པིར་ལྟ་བུའི་མི་རྣམས་ལ་དབང་བའི་ངོས་འཛིན་བྱས་ཏེ། རང་དམའ་རང་ཕབ་བྱེད་ཀྱི་ཡོད། པེ་ཏོ་ཧྥིན་དང་ཨེ་སི་ཐན། ཤིག་སི་པིར་བཅས་ནི་གསར་གཏོད་ཀྱི་མཁའ་རུ་འཚེར་བའི་སྐར་ཆེན་འབའ་ཞིག་ཡིན་པ་སྨོས་མ་དགོས་མོད། འོན་ཀྱང་ཡུལ་དེའི་ཕལ་མོ་ཆེའི་ཁྲོད་དུ་ཁོང་རྣམ་པར་ཡང་ཐུན་མོང་མ་ཡིན་པའི་རིག་སྟོབས་དེ་ལྟ་བུ་ལས་སླ་པོར་འབྱུང་མི་ཐུབ། དེ་ལས་ལྡོག་སྟེ། ཐུན་མོང་མ་ཡིན་པའི་རིག་སྟོབས་དེ་ནི་ཆེས་སྤྱིར་བཏང་དང་ཐ་ན་ཐོལ་བྱུང་གི་དྲན་རྟོག་ཕྲ་མོ་ཙམ་ལ་དོ་སྣང་བྱས་པར་མ་ཟད། དེར་ཡང་དང་ཡང་དུ་བསམ་གཞིག་བྱས་ནས་རིམ་བཞིན་འཐུས་ཚང་དུ་གཏོང་བའི་བརྒྱུད་རིམ་དེ་འདྲ་ཞིག་གི་ནང་ནས་འབྱུང་གིན་ཡོད། དེའི་ཐོག་ནས་མི་ཞིག་ལ་གསར་གཏོད་ཀྱི་ནུས་པ་ལྡན་མིན་དབྱེ་འབྱེད་བྱེད་པའི་གཞི་འཛིན་ས་གཙོ་བོ་ཞིག་ནི། གསར་གཏོད་ཀྱི་ནུས་པ་ལྡན་པའི་མིས་རང་གི་བསམ་ཚུལ་ཕྲ་མོ་ཙམ་ལའང་དོ་སྣང་བྱེད་ཀྱི་ཡོད། ཁོ་ཚོས་མཇུག་འབྲས་གང་ཞིག་འབྱུང་བ་མི་ཤེས་མོད། འོན་ཀྱང་གསར་གཏོད་ཀྱི་རིག་པ་ཕྲ་མོས་ཀྱང་། བློ་ཡི་སྒོ་མོ་ཡངས་པོར་འབྱེད་ཐུབ་པ་གསལ་བོར་རྟོགས་ཐུབ་ཡོད་པར་མ་ཟད། རང་ཉིད་ཀྱིས་དེ་མངོན་འགྱུར་བྱེད་ཐུབ་ངེས་ཡིན་པར་ཡིད་ཆེས་བརྟན་པོ་བཅངས་ཀྱི་ཡོད་པ་ཤེས་ཐུབ། མི་སུ་ཡིན་ཡང་ཚང་མར་གསར་གཏོད་ཀྱི་ནུས་པ་ལྡན་པར་ཡིད་ཆེས་བརྟན་པོ་བྱེད་དགོས། འགག་རྩ་ནི་དུས་རྟག་ཏུ་མཚར་འཛིན་གྱི་བསམ་པ་ཞིག་རྒྱུན་འཁྱོངས་བྱས་ཏེ། རྒྱུན་ཆད་མེད་པར་ཤེས་བྱ་གསོག་འཇོག་བྱེད་པ་དང་། ལན་གཅིག་རང་ཡང་དག་པར་བཟུང་ནས་མ་བསྡད་པར། རིགས་ལམ་གསར་བ་འཚོལ་ཞིབ་བྱས་ཏེ། ཁོང་དུ་ཆུད་པའི་ཤེས་བྱ་བེད་སྤྱོད་བྱེད་དགོས། རིག་སྟོབས་ཕྲ་མོ་ཞིག་བྱུང་ནའང་། དེའི་རིན་ཐང་ལ་ཡིད་ཆེས་བྱེད་དགོས་པར་མ་ཟད། སྙིང་རུས་ལྷོད་མེད་ཀྱིས་དེ་འཕེལ་རྒྱས་སུ་གཏོང་དགོས། གལ་ཏེ་དེ་ལྟར་བྱེད་ཐུབ་ཚེ། ཁྱོད་རང་གསར་གཏོད་རང་བཞིན་གྱིས་ཕྱུག་པའི་མི་ཞིག་ཏུ་འགྱུར་ངེས་ཡིན། ཀློག་པ་དང་འབྲི་བ། ག་གེ་མོ། ག་གེ་མོ། སྤྱོད་གོ་ཆོད། སྤྱོད་གོ་ཆོད། ཉེར་ལེན་གྱི་རྒྱུ། ཉེར་ལེན་གྱི་རྒྱུ། འཚག་འཚག་དངུལ་ཀྲམ། དངུལ་ཀྲམ། ལུག་དཔར། ལུག་དཔར། དྲན་རྟོག་ཕྲ་མོ། དྲན་རྟོག་ཕྲ་མོ། མཚར་འཛིན་གྱི་བསམ་པ། མཚར་འཛིན་གྱི་བསམ་པ།